སེམས་ཅན་དང་རང་ལས་བི་གའི་ད་རང་ནང་བཞིན་གྱི་ད་རྩ་ཆེན་པོ་ཞིག་དང་བའི་གཅེས་པོ་བྱས་ཡིན་དུས་ཙང་ནས། དེ་ལ་དེ་དག་ལ་ཨེ་ནི་བརྟེན་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། བཙན་གཡེམ་བྱེད་པ། རྫུན་ཕྲ་མ་ཚིག་ང་རྒྱལ་ཡོང་ཐུབ་ཡ་མི་འདུག་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། སྐྱེས་བུ་ཆུང་ངུའི་ཁ་ཐུག་ལ་རང་རྒྱུ་མཚན་དུ་བྱས་ཏེ་མི་དགེ་བཅུ་སྡོམ་དགོས་པ་རེད། སྐབས་འདིར་གཞན་རྒྱུ་མཚན་དུ་བྱས་ཏེ་ཨ་ཙི་ད་ངས་དེ་ལ་གནོད་པ་བྱས་ན་ག་འདྲ་འགྲིག་གི་རེད་བསམ་པ་གཅིག་གི་བློ་དེ་སླེབས་ཡོང་དུས། མི་དགེ་བཅུ་སྤོང་བ་འདྲ་འདྲ་ལ་གཅིག་དེ་གཞན་ལ་གཅེས་པའི་བློས་སྤོང་གི་ཡོད་རེད། གཅིག་དེ་རང་སྡིག་པ་ལ་འཛེམ་ནས་སྤོང་གི་ཡོད་རེད། ཁྱད་པར་ཞེ་པོ་ཞིག་འདུག་བ། བྱས་ཙང་ཀ་མངོན་མཐོ་བདེ་བླག་ཏུ་འགྲུབ་ཡ་རེད་ཤག་བྱང་ཆུབ་སེམས་སྒོམ་ན་མངོན་མཐོ་དཔེ་འགྲུབ་ཡ། མངོན་མཐོ་ཕུན་སུམ་ཚོགས་པ་འགྲུབ་ཡ་ཅིག་བྱང་ཆུབ་སེམས་སྒོམ་ན་བྱུང་ཤག་ད་ཐར་པ་འགྲུབ་ཡ་ཆ་བཞག་ནས་ཚུལ་ཁྲིམས་གཙོ་བོ་རེད། གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཟེར་ཡ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་ཡོད་ན་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཡོང་ཡོང་གི་རེད་པ་ད། ཨེ་ནི། ངེས་ལེགས་སྒྲུབ་ཡག་གི་ད་ཐབས་གཙོ་བོ་རུ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། དེ་འདྲའི་སྟོང་ཉིད་རྟོགས་པའི་ཤེས་རབ། ཐབས། སྦྱིན་སོགས་ཀྱི་ཐབས་རྒྱ་ཆེན་པོའི་གྲོགས་དང་བཅས་པའི་སྒོ་ནས་སྟོང་ཉིད་བསྒོམ་པ་ཡིན་ན། ཉོན་མོངས་པའི་གཙོ་བོ་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་གི་ཡོད་རེད་ལ། ཉོན་མོངས་པའི་གཉེན་པོ་དེའི་ཚོད་ཀྱིས་སྟོབས་ཆེན་པོ་ཡོང་བསྡད་ཡ་ད་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས། བྱང་ཆུབ་སེམས་སྒོམ་ཡ་དེ་ད་ག་ཚོད་ད་སྐྱེས་བུ་ཆུང་འབྲིང་ཁ་ཐུག་གི་བསྒྲུབ་བྱ་དེ་བདེ་བླག་ཏུ་ཐོབ་ཐུབ་ཡ་ཅིག་རེད་ཤག་དེ་འདྲ་ཡིན་དུས་ད། ཞི་བ་ལྷས། ད་ཡང་འདི་གསུངས་འདུག་བ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་བཞག་དེ་རེད། འདི་སེམས་ལ་ཤུགས་ཕན་གྱི་འདུག་བ། ཅིག་སེམས་ཏོག་ཅིག་ལས་ཐང་ཆད་པའི་བཟོ་འདྲ། སེམས་ཏོག་ཅིག་ཞུམ་པའི་བཟོ་འདྲ་ཡོང་དུས་ཙང་ནས། ད་ཁྱོད་བྱང་ཆུབ་སེམས་སྒོམ་པ་ལ་ལྷག་ག་རེ་སྒོམ་རྒྱུ་ཡོད་ས། ཅིག་སོ་སོ་བསམ་བློ་ཞིག་བཏང་ན་འདི་ཕན་གྱི་འདུག་བ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཞེས་གསུངས་བཞག་དེ་རེད། དེ་འདྲ་ཡིན་དུས་ཙང་ནས། འདི་འདྲ་འདྲ་བའི་བློ་གོམས་ནས་ཡོང་དུས་ད་སྙིང་སྟོབས་ཡ། གོང་ནས་གོང་དུ་འཕེལ་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི། གླེན་པ་ཨུ་ཚུགས་སྐད་ཆ་དེ་མེད་པ་བྱས། ཤེས་རབ་ཀྱི་གྲོགས་དང་བཅས་པའི་རྣམ་དཔྱོད་ལྡན་པའི། ད། གཞན་དོན་དོན་གཉེར་གྱི་བློ་དེ་ཡར་འཕེལ་ཡོང་དུས་ཙང་ནས། ཨེ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྙིང་སྟོབས་ཕུལ་དུ་ཕྱིན་པ་དེ་འདྲ་ཅིག་ཡོང་ཐུབ་ཡག་ཅིག་ད་ཡོད་པ་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས། ད་སངས་རྒྱས་པའི་ཆོས་ཤིག་བྱེད་ཀྱི་ཡོད་ན་ད་བྱང་ཆུབ་སེམས་ཉམས་ལེན་བྱ་ཡ་ལས་ལྷག་པ་ཅིག་ད་ཆོས་བྱ་ཡ་མེད་པ་རེད། གོ་སོང་ང་།